ད་དེ་སྦག་སྦག་སར་བིས་བྱེད་ག་སླེབས་ཡིན་པ། क्या क्या, एक ये हो गया, एक ये हो गया और स्टैंड हो गया और सर्विस। ये कवर देख रहे हैं, कवर डालना कौन सा पूरा डालना ऐसे नहीं। कवर देखा, दिखाना। अच्छा वाला जो पानी अंदर नहीं जा सके ना। पानी नहीं जाता है इन कपड़ों में, इसमें तो। हाँ, ये फट गया ना, इसलिए पानी। हाँ, हाँ। तेरा सीट था, तूने कवर डाला नहीं इसमें तो। हाँ। कवर डाला। ཨོ་ཁེ། ཨ་ནི་དེ་ང་ཚོ་དེ་རཱཇ་འགྲམ་ལ་ཡོད་ད། རཱཇ་ཁོ་རང་ཡང་སར་བིས་ཆ་ཚང་བྱས་རེད་ར། सर्विस बढ़िया कर देना। हाँ। अरे देखो, मैं वीडियो बना रहा हूँ, मैं अपना। क्यों? अपना चैनल में, यूट्यूब चैनल है ना। हाँ, उसमें। हाँ, तो सर्विस। चालू नहीं हुआ काम। हाँ, अभी चालू होगा ना फिर। अच्छा, इसका कितना बोला आपने? ये 600 रुपये का। 600। और 600 और 800 में क्या फ़र्क है क्वालिटी का? कवर अलग है ना। हाँ। कवर अलग है। तो कलर ब्लैक ही है। ब्लैक भी है, ब्राउन भी है। ब्राउन चाहिए मुझे। ये है, ये 800 वाला, इसमें ये लगा होता है सारा कुछ, स्पंज लगा है इसमें, पीछे भी लगा है। ये जब सीट आएगी तो थोड़ा ऐसे होते हैं। ये तो कलर ब्राउन चाहिए इसमें। ब्राउन भी मिल जाएगा। हाँ, ब्राउन लगा देना। पूरा सीट खोलना पड़ेगा ना। ཨོ་ཁེ། ད་འདི་རེད་ཤག་ཀ་བར། ད་འདི་སིཊ་འདི་ཁོང་ཚོ་གི་ལབ་ས་སིཊ་ཀ་བར་དགའ་མི་འདུག་ཁོང་ཚོ་འདི་ད་ཀམ་པ་ནི་ཁོ་རང་ང་ཅི་རོ། འདི་ག་ལ་ཀ་བར་མ་གན་ས་རེད་ལབ། འདི་རེད་དོ། ཨ་ནི་ད་ད་འདི་ཤེལ་སྒོ་འདི་བརྗེས་བྱས། ཨ་ནི་ཕུལ་སར་བིས་ཅིག་བྱས། ད་ད་འདི་སར་བིས་བྱས་ལ་ད་ད་ཁོ་གི་1700་འགྲོ་ལབ་ཀྱི་འདུག་ར། ཨ་ནི་མཉམ་དུ་ང་སྦག་སྦག་མ་གཉིས་ཀྱི་རོ། འདི་སི་ཊེན་ཌི་འདི་ཏིས་ཅིག་ཁོ་གི་འདི་བརྗེ་དགོས་རེད་ལབ། འདི་རྫོགས་ཚར་དོ་ནང་ལོགས་ནས་འདི་ཚང་མ་བརྗེ་རེད་ཤག་ར། ཨོ་ཁེ། ད་ཏིས་འགོར་ས་རེད་ར། ཆུ་ཚོད་1་2། ཨ་ནི་ཨབ་ཌེཊ་བྱེད་དགོས་ར་རྣམ་པ་ཚོ་ལ། ད་སྦག་སྦག་འདི་རེད། ད་སོབ་སོབ་ཞིག་ད་ལྟ་འདི་ནི་ཡར་བཏང་དེ་ར། འདི་ནི་མར་རིས་སྐྱེ་དགོས་ཤེས་སོ། ད་བར་ཞུ་དུ་ངས་ཁྱོ་མ་ས་ཕ་རིས་སོ་རིས་སོ་ཨ་ནི། ཨོ་ཁེ། ད་ཁོ་རང་ལས་ཀ་འགོ་བཙུགས་ཡ་རེད་ཤག་ར། དང་པོ་དེ་ལ་ཨིན་ཇིན་ཨོ་ཡིལ་འདུག་སེ་ཅེན་ཇི་བྱས། ཨིན་ཇིན་ཨོ་ཡིལ་ཁོ་རང་འདི་ཁོ་རང་ལ་1200་ཟེར་ལབ་ཀྱི་འདུག་ར། ཁོ་གི་ད་རྣམ་པ་ཚོ་ཧ་གོ་ར། ད་ང་ད་ཞེ་དྲག་འགོ་ཚུགས་མ་ད་ཁོ་ཡོད། तो इसमें इंजन ऑयल आ जाता है, जा रहा है ना? हाँ। 2.5 लीटर जाएगा इसमें। अच्छा, 2.5 लीटर जाता है। पहले मैंने सोचा कि वो सर्विस है ना रॉयल इनफील्ड, वहाँ मैं कर दूँ, वहाँ तो रेट पूरा डबल है। पता किया उससे? हाँ, हाँ। དེ་ཁོ་རང་ཨིན་ཇིན་ཨོ་ཡིལ་བཏོན་ཏེ་ཤག་अभी राज यहाँ कितना साल हो गया? यहाँ पे 8। 8 साल हो गया ना? बहुत बड़ा टाइम हो गया। ད་ཁོ་རང་གི་སྐུ་ཊི་དང་སྦག་སྦག་ཚང་མ་སར་བིས་བྱེད་དགོས་རེད་ད། ཨོ་ཁེ། ད་ཁོ་རང་འདུག་སེ་བྱས་ནས་ལས་ཀ་བྱེད་བསྡད་ཤག་ར། ད་ང་འདུག་སེ་བྱས་བསྡད་དུས་ར། ཨ་ནི་ད་ལྟ་གཙོ་བོ་འདི་སིཊ་ཀ་བར་ར་ཟེར་ར། ཤེལ་སྒོ་འདི་ཁོ་གིས་བཟོ་ཐུབ་ལ་ད་མེན། ཨ་ནི་སི་ཊེན་ཌི་འདི་བས་བཟོས། ཨ་ནི་བའིག་ག་ཅིག་ད་ལྟ་རེས་སྤྲད་ཞུ་ར། འདི་ནང་ལོགས་ཀྱི་ཏིས་མཁྲེགས་པོ་འདུག་ལ་ཁོ་གིས་འདི་བས་ནི་ཅེན་ཇི་བྱེད་ལ་ས། འགྲིག་འདུག་ཨ་ནི་ཁྱོན་བསྡོམས་ངས་འདུག་སེ་ར་སྒོར་མོ་2000་3000་འགྲོ་ས་རེད། འདི་ཁོ་རང་ལ་སྦག་སྦག་ཕུལ་ད་ལྟ་འདི་ཊ་ན་ཊན་བཟོ་ཡ་ལ་ར། ཨ་ནི་འཁོར་ལོ་ནི་ཁོ་གི་གསར་པ་གསར་རྐྱང་རེད་ཤག་ལ་ས། འཁོར་ལོ་དེ་འཁོར་ལོ་ད་གསར་པ་རེད་ཤག་ཁོ་ཚོ་ཞེ་དྲག་བཏང་ཡོད་མ་རེད། འཁོར་ལོ་ད་གསར་པ་འདྲ་བོ་རེད་དེ་འདུག་ཨན་ཅིན་འདུག་འདི་སར་བིས་བྱེད་ས་དེ་འདི་ཡོད་ད་དེ། དེ་ལམ་ཁ་ཞིག་འདུག་དེ་ཁང་པ་ཆེན་པོ་ཞིག་འདུག་དེ་ཟུར་དེ་ལ་ཡོད་ཁོ་རང་ཞིག་སར་བིས་བྱེད་ས། འདི་ལ་ལྕགས་བཟོ་ས་འདྲ་བོ་ཞིག་འདུག་ལྕགས་ག་ར་འདྲ་བོ་ཞིག་འདུག་वाला क्या होता है बाइक का? कार्बोरेटर। थोड़ी थोड़ी जाना। कितने बजे हम स्टार्ट है? ये तो बता दिया था, 1-1:30 बजे होना, मैं पहले बदला बदला हूँ। 1 बजे हम स्टार्ट है। हाँ। बैटरी तो उसने नया डाला है शायद। हाँ, तो फिर इसको इतने साल बाद तो बैटरी डालना था। हाँ। बैटरी जाएगा, फिर ज़्यादा कंटिन्यू चलाता रहेगा ना, हाँ। तो बैटरी सही चलता है। अच्छा। खड़े में तो फिर खराब हो जाता है। बैटरी खराब हो जाता है ना। और ये बिना बैटरी से स्टार्ट नहीं होते हैं। सेल्फ स्टार्ट, वो किक से नहीं होते? से नहीं होगा, कुछ नहीं। अच्छा। होगा। नहीं। हाँ, ये होंगे, हम तो नहीं होंगे, स्कूटी क्यों नहीं होंगी यार? अच्छा। बुलेट कोई भी नहीं होंगे स्टार्ट। बुलेट। अब ये क्या है? हाँ? अब बिना टंकी और ये तो बहुत अजीब दिख रहा है। कुछ भी नहीं है। ये देखो। ད་ཊེང་ཀི་ད་འདི་སིཊ་མེད་ན་ད་ཚར་འདུག་ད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 ་སྦག་སྦག་ད་ད། རེད། ཁེ་ད་ཁོའི་དེ་དར་གུའི་ས་བ་བླུགས་སོང་། ཝའི་ས་བ་ད་དེ། ཨོ་ཁེ། ད་དེ་སིཊ་ཀ་བར་ད་དེ་ཤ་ང་ཞིག་अरे आराम से। ཨོ་ཁེ། ད་སིཊ་གཅིག་སྒར་ཚར་སོང་། ད་ཁོ་གི་ད་ནི་ར་གི་སིཊ་གཞན་པ་དེ་སྒར་དེ་ཡོད་ད། འདི་བཀོ་ཡར་ད། དེ་ལ་ཡང་ཀ་བར་དེ་སྒར་རེ་རེད། ཨ་ནི་དེ་རྗེས་ལ་ད་ལྟ་ང་འདི་ཚར་བ་ཡིན་ན། ཨ་ནི་སྦག་སྦག་དེ་བཙུགས་དགོས་བསམ་སོང་། གྲོད་ཁོག་གྲོད་ཁོག་ཏོ། ཡེ་སིན་འདི་ཚར་རོགས་ཡོད་ད། འདི་ཚར་ཨ་ནི་སྦག་སྦག་སྤྲོད་བཞག་རོགས་ཨ་མཉམ་དུ་ད་ལྟ་བ་དེ་ལ། ཁ་ལག་ཞིག་ཟ་དགོས་བསམ་སོང་། དེ་ད་ཨོལ་མོ་སི་ཚར་བ་འདྲ་བོ་རེད་ད་ལྟ། ད་ཤེལ་སྒོ་དེ་ལྷག་ཡོད་ད་ལྟ། ཤེལ་སྒོ་དེ་ལྷག་ཡོད་རེད། སྒེར་དེ་འགྲིག་སོང་ཨ། ད་དེ་བ་དེ་སྒེར་དེ་ཕྱིན་སོང་། སྐད་ཚ། ཨོ་ཁེ། ད་དེ་སིཊ་ཁོ་གི་ཅག་དེ་ཤ་རྒྱབ་སིཊ་དེ། རྒྱབ་སིཊ་མེད་ན་ཡང་རྫིག་པོ་ཆགས་ས་རེད། ད་སིཊ་གཅིག་ཡོད་ན་ལུགས་སུ་དེ་ཡང་། रबड़ कहाँ रखा, रबड़? कहाँ रखा रबड़? कहाँ है? आगे तो। अच्छा। ठीक है, अब लगा कर। སིཊ་ཀ་བར་སྒར་ཚར་བ་དེ་ད་ད་གཞན་པ་གར་ཆོད་དེ། ཨོ་ཁེ། ད་ཚར་སོང་ར། སིཊ་ཀ་བར་དེ། སིཊ་ཀ་བར་དེ་སྒར་ཡིན་པ། འདི་གཅིག་སྒར་ཡིན་ར། ཨ་ནི་འདི་ཤེལ་སྒོ་དེ་བཟོས་ཚར་སོང་། ཨ་ནི་གེར་ཅེན་ཇི་བྱས་སོང་། ད་ཚང་མ་ཚར་ཚར་རེད་ར། ཕརསྟ་ཀི་ལ་སི། ཨོ་ཁེ། ད་བ་སི་ཊེན་འདི་ཁོ་གི་ད་ལྟ་གནས་སྐབས་རིང་ལ་མ་བཟོས་ལ་སོང་། རྗེས་སུ་ལ་སོང་། ད་དེ་ཕུ་རྒྱང་དེ་ཡོད། སིཊ་ཀ་བར་ཡང་ཡག་པོ་ཞིག་རག་སོང་ད་ཡ། ཨོ་རི་ཇི་ནལ་ད་མ་རེད་ད་ཡ་ནི་ཐར་ཌི་པར་ཊི་རེད། Let's go. ཨོ་ཁེ། ད་ང་དེ་ང་ཚོ་གི་ད་ལྟ་བི་རོཌ་ལ་ཁ་ལག་ཟ་ས་ཞིག་ཡོད་རེད། དེ་ལས་དེ་ཡ་ཁ་ལག་ཟ་ག་ཨ་ནི་སྦག་སྦག་བཀྲུས་དེ་ཡོད་ད། ངས་སྦག་སྦག་བཀྲུས་ས་དེ་འགྲམ་ཁ་རུ་ཡོད་ད། ཁོ་སྦག་སྦག་བཀྲུས་དེ་ཡོད་རེད་དེ། बढ़िया से भैया, चकाचक करके धो देना। बढ़िया धो देना पूरा अच्छे से। བ། ཨ་ནི་ད་འདི་རང་ཁ་ལག་ལྔ་ཡིན་པ། ཁ་ལག་ཁོང་ཚོ་ལ་དབྱེ་བ་གཉིས་སུ་ཡོད་རེད་ཡ། སི་པེ་ཤལ་དེ་ལ་200་རེད་ཤག་ནོར་མལ་དེ་ལ་130་རེད་དོ། 130་ག་ཅིག་དེ་ལྔ་ཤེས་ར། གཅིག་ཅན་ད་ལྟ་ཨ་བུ་ཡོང་གི་ཡོད་ལ་ས། འདུག་སེ་ད་དེ་དེ་ར། ཁྱེད་དེ་ལས་སོ་ཁ་ལག་ད་འདི་ཁྱི་རེད། ཨ་ནི་འདི་ད་ལྟ་ར་ཇ་མ་རེད་ཤག་ར། ཨ་ནི་དཱལ་འདུག་ཨ་ནི་སབ་ཇི་བྱས། འདི་ད་ལྟ་ང་ཚོ་ཧི་མ་ཅལ་གྱི་མེ་ཏོག་ཅིག་ཡོད་རེད་ཡ། ད་འདི་ང་མིང་ཤེས་ཀྱི་མི་འདུག་ར། འོ་འདི་གི་ཅཊ་ནི་བཟོས་ཀྱི་ཡོད་རེད་ཡ། ཨོ་ཁེ། དེ་ཁ་ལག་ཞིམ་པོ་དང་ཨ་ནི་བག་ལེབ་ལི་གི་ད་ལྟ་འདི་མཉམ་དུ་ཡ། གྲོད་ཁོག་ལྟོགས་དེ་ར་ཚ་བོ་འགྲོ་ཡོད་ཤག་ར་ཇ་མ་རེད། འདི་དཱལ་རེད་ཤག་ འདི་དཱལ་སེའུ། འདི་སབ་ཇི་འདྲ་བོ་རེད་ཤག་འདི་ཀ་རི་རེད་ཤག་ད། ད་འདི་ཞེ་དྲག་དགའ་བོ་མེད་ང་། ཨོ་ཁེ། བག་ལེབ་སླེབས་སོང་ར། བག་ལེབ་ཞིམ་དྲགས་པ་དང་ཁོང་ཚོ་སོབ་སོབ་བག་ལེབ་ཨ་ཊ་དཀར་པོ་ཞིག་ད་རོ་ར་ད། ཅཊ་ནི་གི་ཞིམ་པོ་རེད། ཅཊ་ནི་ཡོད་ཞུ། ཨོ་ཁེ། ད་ང་ཚོ་དེ་སྦག་སྦག་སར་བིས་དཔེ་ཡག་པོ་ཆགས་སོང་། བཟོ་དགོས་ཡ་ཚང་མ་བཟོས་སོང་། ཨ་ནི་དཔེ་ཡག་པོ་བྱུང་སོང་། ཨ་ནི་བ་ནི་ཡ་ག་གི་ག་གི་བཏང་ནས་སླེབས་ཡིན་པ། ཨ་ནི་ངའི་མཉམ་དུ་ལ་ཨ་བུ་དེ་ར། དཔེ་ཡག་པོ་བཏང་རྒྱ་མཚོ་དཔེ་ཡག་པོ་བཏང་། ད་ངས་ཅིག་འདིར་ད་སྦག་སྦག་ག་ཅིག་ད་མ་སི་ཊར་ལབ་ར། ད་ཁོ་རང་གིས་ལབ་ད་ང་ལ་ད། ཡག་པོ་བཏང་སོང་། དཔེ་ཡག་པོ་བཏང་སོང་། པཱས། པཱས་ཆགས་སོང་། པཱས། ཨོ་ཁེ། དེ་སླེབས་སོང་། ཇིན་ཇར། ཨ་ནི་ངས་སྦག་སྦག་དེ་བཞག་ཡ་བ་ལ་རྣམ་པ་ཚོ་མཐོང་གི་ཡོད་ན། གཙང་མ་གཙང་མ་བཀྲུས་ཡིན་པ་ངས་བཀྲུས་ཡོད། སོ་པ་རོགས་བྱས་འདུག་ཨ་དེ། ཟིང་ལངས་ཀྱི་འདུག་ལ་སྦག་སྦག་དེ། སྦག་སྦག་དེ་ཟིང་ལངས་ཀྱི་འདུག་ལ། ཟིང་ལངས་ཡ་རེད་ལེ་ད་ད་བཏང་ཡ་ད། ད་སྐུ་ཊི་བཏང་བཏང་བཏང་ད། ད་མེན་ཆགས་རེད་མེན། ཇ་ཡི་པུ་ར་མི་འདུག Bullet is man, man ལེ་ད་མེན་ཆགས་རེད། ད་ཡིན་པ་ཡ་ད་མ་རེད། ད་འདིར་ཆ་ཞིག་ད་མེན་ནང་ནས་ཊའི་གར་ཆ་ཞིག་ཊའི་གར། ཊའི་གར་ཛིན་ད་ཧེ་ཟེར། ང་ཚོ་དེ་བིའུ་ད་ང་ཚོ་བསྡད་ས་དེ་ཇུན་16་ལ་རེད། སྒང་དེ་བསྡད་ས་དེ་ར། འདུག་བཞག་ཡོད་ད་སྦག་སྦག་དེ། རྒྱ་མཚོ། ངས་གཅིག་ལབ། རེད། རྒྱ་མཚོ་ཨ་འདྲ་བྱེད་རྒྱ་གར་དེ་ཚོ་ཡུ་ཊུབ་པར་དེ་ཚོ། ཅ་ལག་གསར་པ་སྦག་སྦག་གསར་པ་ག་ཊི་གསར་པ་ག་རེ་འདྲ་བ་ཡོད་ནམ་དེ། ཁོ་ཚོའི་མིང་བཞག་ཡོད། ད་དང་པོ་ཁྱེད་རང་ཨ་ནི་མ་བྱེད་རོགས། ཁྱེད་རང་མིང་མ་བཞག་ཁྱེད་རང་སབ་སི་ཀ་རའི་བར་ཡོད་རོགས། སབ་སི་ཀ་རའི་བར་ལ་འདི་སྦག་སྦག་དེ་གི་ཅིག་མིང་ག་རེ་བཞག་ཡ་རེད། ག་རེ་བཞག་ག་ལ་ནི་ཀོ་མེན་ཊི་སེག་ཤན་ལ་འཇིམ་གྱི་བྲིས་རོགས་བྱེད། ད་མིང་ད་ག་ལ་བར་ད་མང་ཤོས་ཅིག་ལབ་རོགས་ར། འོ་དེ་ཆ་བས་འོ་དེ་སྦག་སྦག་དེ་མིང་བཞག་ད། ཨོ་ཁེ། རོ་ཡལ་ཨེན་ཕིལ་ལ་ཡ་མར་ད་བུ་ལེཊ་ལ་ཡ་མར་ད་ས་ཡིན་ནི། མིང་ག་རེ་ད་མིང་ག་རེ་བཞག་ནས། སྟག་ལབ་ནས་རེད། དོམ་ལབ་ནས་རེད། ག་རེ་ནས་ཅིག་ད་ག་རེ་བཞག་ནས་རོ། འོ་དེ་བཞག་རོ། ས་ཡིན་ནི་མིང་འོ་དེ་བཞག་ཨོ་ཁེ། ད་དེ་ཚ་བོ་ལ་སྟ། རྣམ་པ་ཚོ་དེ་སྦག་སྦག་མཐོང་དང་ངས་ཡག་པོ་ཞིག་བསྟན་འོ་ར། ད་དེ་ལ་ཡ། མིང་གཅིག་སྟེར་མིང་གཅིག་སྤྲད་རོགས། ད་ལྟ་ཨ་བུ་ར་སོ་མིང་གཅིག་སྤྲད་རོགས་བྱེད། མིང་མང་ཤོས་ག་རེ་རེད་འདུག་ར། མིང་། ད་ཁྱོད་ཚོ་གི་མིང་གཅིག་ར་དཔེར་ན་ཆ་ངས་དཔེ་ཅིག་བཞག་པ་ཡིན་ན། སེང་གེ་འདྲ་བོ་ཞིག་ལབ་པ་ཡིན་ན་ཡ། ཨ་ནི་ཁྱོད་རང་གིས་ད་འདི་ལ་མིང་བྲིས་རོགས། ཁྱོད་ཚོ་གི་འོ་འདི་ལ་ལའིཀ་མང་ཤོས་ག་བ་ལ་རག་བཞག་རོགས། ཨ་ནི་འོ་འདི་ཨ་ནི་སྦག་སྦག་འདི་གི་མིང་བྱ་ཡ་རེད་ལེ། ཨ་ནི་བུ་ལེཊ་ལབ་ཡ་མ་རེད་དོ་ཟེར་ཡིན་ལེ། ཚང་མ་ནི། ཨ་ཟེ། ཨོ་ཁེ། ད་དེ་ཨའི་ཌི་ཡ་ཡག་པོ་ལ་ད་ང་ད་དྲན་པ་བོར་སོང་མ་སོང་། དེ་ཨ་བོ་ཐེང་ཀིའུ། ད་ཨ་བོ་གི་ཀོ་ཧྥི་ལས་ང་ཚོ་དེ་རྒྱ་གར་ཡུ་ཊུབ་པར་དེ་ཚོ་དེ་བྱེད་དུ་ཡོད། མིང་བཞག་ཡོད་དོ། མིང་བཞག་སྙིང་རྗེ་མོ་དེ་མིང་བཞག་ཡོད་དོ་ར། སུ་ཅི་ཡོད་རེད། ཁོ་གི་ག་ས་ལ་མིང་། སྦག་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 འདི་རེད། ད་ལྟ་འདི་ཤར་སྦག་སྦག་S2་ལ་འདི་རེད། འབུམ་45་འདི་འདྲ་རེད། འབུམ་50་བའིཀ་འདི་འདྲ་རེད། ད་གོང་ཆེ་ཤོས་འགྲོ་རེད་རྒྱ་གར་ནང་ལ། འོང་འདི་ལ་བའིཀ་ལ་མིང་ག་རེ་བཞག་འདུག་ཀརྨ་བཞག་ཤག་ཀརྨ། ཨོ། ཨ་ལེ། ཀརྨ་བཞག་འདུག་འོ་དེ་ ད་ངས་འདི་པར་འདི་ཟུར་ལ་བཞག་འོ་ར། ཁོས་ལབ་རྒྱུ་འདི་སྦག་སྦག་ག་འདི་ཡོད་མེད་ར། ཀརྨ་ལ་ནི་ར་པར་ཅིག་ཡུ་ཊུབ་འདི། ད་འདི་རེད་ད། ཡུལ་ལྗོངས་སྐྱིད་པོ་དེ་ལ་བསྡད་བསྡད་ད་ང་ཚོ་བསྡད་བསྡད། ཨོ་ཁེ། ད་འདི་ཧོ་གོ་འདི་ཡང་དེ་སེ་དེ་རིང་སི་པེ་ཤལ་ཧོ་གོ་རེད་དེ་ད། སྐལ་བཟང་ལགས་ཀྱི་བར་ཐི་ཌེ་རེད་དོ། འདི་ནམ་རྒྱུན་ང་ཚོ་འདི་གཅིག་པུ་སྒོག་པ་དང་འདི་བཟོ་ར། དེ་རིང་ཧོ་གོ་འདི་ནང་ལོགས་ལ་འདི་གསར་པ་ཞིག་འདུག་ར། འདི་ང་ཟ་མ་མྱོང་ཡ། ད་ཡ་རེད་ཨ་ནི། སྐལ་བཟང་གི། བར་ཐི་ཌེ་གར་ལ་དེ་དང་བར་ཐི་ཌེ་གར། བར་ཐི་ཌེ་གར། དེ་རེད་ད་ཧོ་གོ་ང་ཚོ། Birthday to you. Happy birthday to you. Happy birthday. ཡ་སྐལ་བཟང་རེད། Happy birthday, happy birthday. དེ་རིང་ང་ཚོ་དེ་སི་པེ་ཤལ་ཌི་ནར། ཨོ་ཁེ། To be honest, when we came, we've ordered loads of food. ཨོ་ཁེ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ཨ་ནི་ད་ག་རང་མཚམས་བཞག་ཡིན་རོ། བརྙན་ཐུང་མཚམས་མ་བཞག་གོང་ལ། ད་འདི་ནི་ནི་མ་ཨ་ནི་ངས་ག་ཅིག་ད་ལྟ་བརྙན་ཐུང་ཡང་སི་རིས་ཅིག་འགོ་བཙུགས་ཀྱི་ཡོད་རོ། ཨ་ནི་ང་ད་ལྟ་རྣམ་པ་ཚོ་འདི་ལྟ་དུས་སྐབས་སུ་ང་ལྡི་ལི་སླེབས་ཚར་རེད། ལྡི་ལི་ནས་ང་ས་ཆ་གཞན་པ་ཅིག་ལ་འགྲོ་ཡིན་རོ། རྣམ་པ་ཚོ་ལམ་སང་སླེབས་པ་ན་ནེ་པཱལ་བསམ་ཟེར་བ་རེད། ཡིན་ནའི་རོང་། རྣམ་པ་ཚོ་གེས་བྱེད་དེ་རོ། ཝལ་ཀོ་མེན་ཊི་ནང་ལ་བྲིས་རོགས་བྱེད་རོ། ཨ་ནི་མཉམ་དུ་ཨ་ནི་སྦག་སྦག་འདི་ད་གནས་སྐབས་རིང་བསྡད་བཞག་ཡ་རེད། ཡིན་ནའི་ལས་སྦག་སྦག་གི་མིང་ཅིག་ཡོད་ཨ། ཁ་སང་ད་ལྟ་བརྙན་ཐུང་འདི་གི་ནང་ལ་ཨ་བུ་གི་ལབ་པ་ནང་བཞིན་གྱི་རྣམ་པ་ཚོ་གི་ཝལ་ལ་ཀོ་མེན་ཊི་བྱེད་རོགས་བྱེད། སྦག་སྦག་མིང་དང་ཨ་ནི་ང་ནེག་སི་ས་ཆ་ག་པར་འགྲོ་ཡ་རེད་རོ། འདི་གི་རྗེས་ཀྱི་ཝི་ལོག་ཅིག་ཡོད་རེད། འདི་ནང་ལོགས་ལ་ད་ལྟ་ལབ་ཡ་རོ། རྣམ་པ་ཚོ་འདི་ལྟ་དུས་སྐབས་སུ་ཕལ་ཆེར་ང་ལྡི་ལི་ལ་སླེབས་ཚར་རེད། ཨ་ནི་ས་ཆ་སྐྱིད་པོ་འདི་འདུག་བྱས་ནས་བཞག་ནས་འགྲོ་ཡ་བྱས་ཡ་ཏིས་ཅིག་བརྙན་ཐུང་བཟོས་རོ། མཉམ་དུ་ང་ལས་ཀ་གལ་ཆེན་པོ་ཅིག་ལ་འགྲོ་གི་ཡོད། རྣམ་པ་ཚོ་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད་རོ། ཨ་ནི་ཡང་ཟླ་བ་གཅིག་རིང་ག་ལ། ཨ་ནི། ཨའི་སི་བཞག་ནས་བསྡད་རེད། ཨའི་སི་དེ་གཉིད་ཁུག་དེ་ཡས། ཨའི་སི་ཡང་དེ་ཁོ་ཉལ་ས་ཁ་སང་ངས་ཉོས་ཡོད་པ་འོང་དེ་རེད་རོ། ཁོ་རང་གཉིད་ཁུག་དེ་བཞག་གཉིད་ཁུག་ལ། ན། རྣམ་པ་ཚོས་ཁ་སང་གི་ཀོ་མེན་ཊི་ནང་ལོགས་ལ་ཨའི་སི་ཧེལ་ཐི་དཔེ་ཆགས་ཤག་ལབ། རེད། ཁོ་ཁ་ལག་ཡག་ཅི་ཀེན་འདུག་ད། ཨ་ནི་ཁ་ལག་ཡག་པོ་ཡོད་ན་རྐྱང་རྐྱང་ཟ་དགོས་རེད། ཨ་ནི་སྤུ་ད་ད། ཨ་ནི་ཡག་པོ་འདུག་ད། ཨོ་ཁེ། ལགས་སོ། ཨ་ནི་ད་ག་རང་མཚམས་བཞག་ཡ་ཡིན། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ཨ་ནི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྗེས་ཀྱི་བརྙན་ཐུང་དེ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད། བྲོ་བ་ཆེ་རུ་ཆེ་རུ། ལྟད་མོ་ཆེ་རུ་ཆེ་རུ་འགྲོ་གི་རེད་ད། ལགས་སོ།